ཨོ་ཡ་ད་ད་རེས་ཀམ་པ་ནི་ཕོན་ནས་སོ། རོགས་པ་ཤོག་དཀར་ད་དེ་གི་སླེབས་ཤིག་རོ། ཨ་འདི་ཨབ་ཌེ་ཊི་བྱས་ཡིན་པ། ཁ་སང་ངའི་ཤོག་དཀར་དེ་ཁ་སང་ནས་ད་འཕྲོ་འགྲོ་ས་ཤིག་ཤོག་དཀར་འདི་འཕྲོ་འགྲོ་ས་ཤིག་རོ། དེ་ཁ་སང་ར་བ་ནས་བྱས་ད་ད་རེས་ཀོལ་སླེབས་སོ། ད་ད་རེས་ཕར་འགྲོ་ཤོ་རུམ་ལ། དེ་གྷན་དྷི་ན་གར་ལ་བ་ཇཱཇ་ཤོ་རུམ། ཨ་ནི་དེ་བའིཀ་གི་ཤོག་དཀར་དེ་གི་ཅིག་བྱས་རོ། ངས་མོ་ཤོག་གི་འདི་འདྲ། ཤོག་དཀར་དེ་ཡོད། འདི་འཕྲོ་འགྲོ་ས་ཤིག་རོ། ཨ་ནི་འོ་ཅིག་འདི་ཅན་བྱས་ཡིན་པ། འདི་ཤོག་དཀར་འཕྲོ་འགྲོ་ས་ཤིག་ཨ་ནི་མོ་ཤོག་འགྲོ་སོ། ཨོ་ཁེ། ཡ་ཡ་འདི་ནི་ད་ལྟ་སློབ་གྲྭ་ནང་ཅིག་འགྲོ་ར། ངས་སློབ་གྲྭ་ནང་ད་ཀིར་མུར་སི་མ་རེད། སློབ་གྲྭ་ཡི་ནང་ལོགས་འཁོར་རྒྱུག་ཞིག་ཏིས་སྟོན་ཞིག་ར། ཡ་ད་ད་ལྟ་སློབ་གྲྭ་ནང་ལོགས་ད་ལྟ་གནས་སྟངས་ཨ་འདྲ་འགྲོ་སི་འདུག་ད། ད་གེ་ཊི་བཟོས་ད་དེ་བ་ཤ་ཀ་རོན་བཟོས་རེ་ཞུ་ལ་རུ་ར། དེ་གན་ཤུ་ནི་འགོ་བཙུགས་འདུག་ར། ལས་ཀ་དགོང་ཁ་ང་མ་འགྲོ་ངེར་འགོ་བཙུགས་ཡིན་དུ་ཕྱིས་སོ། ཚུར་སླེབས་དེ་ག་རང་བཅར་ཞིག་ར། ད་དེ་ང་ཧང་མ་སོ་ར་ག་འདྲ་ན་ཁྲེ་ཀ་དར་ཁོ་ཚོ་འདས་ཤི་འདུག་ད། ལགས་སོ། ཡེ་ཕེབས་ད་ད་ད་ང་ཕྱིས་སུ་བསྡད་འདུག་ཡ་ད་ལྟ་འདི་ལེ་ཀར་སི་ཏོ་འདི་ངེད་ཀྱི་ཨབ་ཊར་མར་ཀེ་ཊི་རྒྱབ་པ། འོ་འདི་མ་པི་ཀམ་པ་ནི་ད་ལྟ་མོ་ཊར་སའི་ཀལ་ལེ་ཀར་སི་ཏོ་ཡིན་མདོག་མཐོང་སོང་ང་ར། འོ་འདི་ག་རེ་ཡིན་པ། ཨ་ནི་ཤོག་དཀར་ཤོག་དཀར་འདི་སླེབས་ཚར་ཤག་འདི་ག་རེ་རེད་ལས་འདི། ད་འདི་དུས་ཚོད་རྫོགས་ཤག་ལས་མ་པི་བྱས་འདི་ཝན་ཀེ་རེག་ཆ་ཚ་ཤོད་ཅིག་ད་འདི་ཡོ་ཅག་ཆ་ཚ་ཤི། དེ་མ་ཅིག་བེལ་ཌིང་བྱས་ཡིན་པ་འདི་ག་ཅིག་ད་འདི་མ་པི་དེ་ཡུ་ཨེར་ད་ད་ས་བ་དེ་སོ་བྱས་ཡིན་པ། ས་བ་དེ་ས་བ་དེ་ཡིན་རོགས་འདུག་ཡོ། ཡ་དེ་དེ་ལེ་ཀར་གྱི་གཅིག་ལ་སྒོར་མོ་614་དེ་དང་གཅིག་ལ་500་བྱེད་ར། དེ་ས་བ་དེ་ག་རེ་པ་མོ་ཊར་ས་བ་དེ་ག་ཞིག་དེ་ཡིན་འདུག་དེ་བཞིན་སེབ་ཊི་ཡག་པོ་འདུག་ཨོ་ཁེ། ཡ་ཡ་ཡ་ད་དེ་ཤོག་དཀར་དེ་དོ་དེ་ཅན་ཇི་བྱས་རི་པི་ལེ་སི་བྱས་ར་ཨབ་ཌེ་ཊི་བྱས་ཡིན་པ། ཤོག་དཀར་ས་བ་ལྔ་བོ་དེ་ལས་ཤ་ཨ་ནི་ལེ་ཀར་ད་དེ་ས་བ་སྐར་སེམས་པ་ཏག་ཏག་འགྲོ་རེ་ཤ། ཨོ་ཁེ། ཤོག་དཀར་ཨབ་ཌེ་ཊི་བྱས་ར་ཤོག་དཀར། འདི་རེད་ལས་ད་ཤོག་དཀར། ཨ་ཡེ་ཀེ། ཨ་བོ་ཇུ་གོ་ལ། འདི་རེད་ལས་ཤོག་དཀར་ཡོ། འདི་ཐོར་འགྲོ་ད་ཁོག་སྟོང་དང་དེ་ནང་ཁོང་ཚོ་ཇར་ཀ་ཡོད་ཤི་ན་གེ་དེ་རོ་སི་པི་རིང་རུ་མི་འདུག་སྦག་སྦག་ཡ་སི་མུ་ཐི་ཞིག་ཡོད་ར་ནི་མ་སོབ་སོབ་ཞིག་མི་འདུག་ད་འདི་མ་ག་རང་ཅག་དཀའ་ལས་འདུག་ལ་ཤོག་དཀར་པི་ལ་དཀའ་ལས་འདུག་ལ་གང་ཡོང་གི་ལྐོག་འདུག་དཀའ་ལས་འདུག་Wow, that's new and old. ཡ་ལགས་སོ། ཡ་ད་འདི་རྙིང་པ་དེ་བྱས་ཙང་། ཤོག་དཀར་རྙིང་པ་འདི་ཁོ་ག་ཅིག་དེ་རྣམས་དེ། དེ་གོ་རུ་མི་འདུག་ཕི་ལིང་གོ་ལིག་ཡིན་འདུག་ཤོག་དཀར་ཡོད་མི་ཡོད། ཧོག་སྟོང་དེ་ནི་དེ་གི་ཡོད་ཤེ་ན་ཚོ་ཅེ་དྲག་གི་ཡོད་འགྲོ། ལགས་སོ། ད་ངས་མོ་ཊར་སའི་ཀལ་ལས་ཀ་ཚར་སོང་། ཨ་ནི་ཁྱོན་བསྡོམས་ཀྱི་ཤོག་དཀར་དང་ལས་ཀ་ག་ནི་5250་འགྲོ་སོང་། ཀར་ཨིན་སི་ཊོལ་ཚེ་ས་རེད་ལས་ས་བ་ཡོ། ས་བ་ཆེ། འདི་ལས་ཀ་འདི་དང་འདི་བི་ཏི་ཆི་གཞན་པ་ཨབ་ཌེ་ཊི། ད་ཨིན་ཇིན་འདི་གི་གཙང་མ་མཐོང་གི་འདུག་གཞན་པ་ངའི་གཞན་པ་རྙིང་པ་འདི་དང་། རྙིང་པ་འདི་ཨིན་ཇིན་འདི་གི་གཙང་མ་བཟོ་ཐུབ་ཀྱི་འདུག་དཔེ་ཆ་སེམས་པོ་འདུག་ད་ངའི་མོ་ཊར་འདུག་མཐོང་གི་འདུག་ལས་འདུག་ཟེར་ཡ། ལས་ཀ་འདི་ཡག་ག་འདུག་ཤོག་དཀར་རྙིང་པ་འདི་འདི་རེད་ལས། ད་ཤོག་དཀར་གསར་པ་རོ་ལྟ་བ་ར། ཡ་ཡ་ད་ཁྱོན་བསྡོམས་བྱས་མི་དེ་ཁ་སང་ངེད་ཀྱི་སྦག་སྦག་འདི་ཆི་སྟོང་ག་ཚོད་བཞི་དང་ག་ཚོད་ཆི་ས་ཅན་སེད། ཁྲི་གཅིག་འགྲོ་ཁྲི་གཅིག་འགྲོ་སོང་། ག་རེ་ཀིག་འགྲོ་འདི་གར་ད་དུ་ཌི་ཝའིཌ་ལོགས་ཀ་བཟོས་ཟེར་ན་མ་རེད། ཀིག་འགྲོ་ག་ནས་བཤད་ན་ག་ཅིག་གོ་ན། ཡ་ད་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ཟེར་འདུག་རོ། ད་ད་ཏི་ཆི་ལ་ནི་ཁྲོམ་ས་འགྲོ་ཡོད་པ་ད་ད་དེ། མུ་བི་ལྟ་ཞིག་དེ་རེད་མུ་བི། ད་ངའི་ནང་གི་ཐོག་ག་ནི་མི་འདི་ད་ད་གཞིས་ཆགས་མཐོང་གི་འདུག་དེ་ནི། འདི་ཚང་མ་འདི་སུ་སུ་འདི་ཚང་མ་ཀུ་ལུ་གཞིས་ཆགས། བོད་པ་ག་ཅིག་རེད། བོད་པ་ནང་ཅིག་སོ། བདེ་མོ་འདུག་སོ། དེ་རྒྱབ་ལོགས་སུ་དེ་ཚང་མ་ད་ག་ཤ་པ་དང་རྒྱ་གར་པ་ཡོད། འདིར་ཨེ་མ་དེ་ཚོ་ང་ཚོ་ཤིང་ཆུ་དེ་ཡོད་མ་རེད། སྤང་རེད་སྤང་གང་ཚ་སྤང་། ཀུ་ཤུ་སྡོང་པོ་དང་སྟར་ཀ་སྡོང་པོ་དང་ཨ་ནི་མང་པོ་ཅིག་ཡོད། ཤིང་ཏོག་འདྲ་མི་འདྲ། ད་ཕྱིས་སུ་དེ་ལ་ཁང་པ་ག་འདྲ་རྒྱག་ཤེས་ཨེ་མ་འདི་ཡོད་མ་རེད་ཁང་པ་ཆེ། ཨ་ནི་མར་ཀེ་ཊི་ངའི་བོད་པ་མར་ཀེ་ཊི་ཞིག་འགྲོ་ར། ཞོར་ལ་དེ་འདྲ་རི་ག་རེ་བ་ཛར་ཞིག་འགྲོ་ང་ཅ་ལག་ཞིག་ལེན་ཡོད་ར། ཨ་ནི་ངས་ཁོང་ཚོ་ཅ་ལག་ཕར་ལེན་ས་ལི་ར་ངས་སྟོན་ལོ་ཅིག་བཟོས་སྤྲད་ཤེས་ར། དཔེ་སི་པེ་ཤལ་རེད་འདི་ད། དེ་འདྲ་མེ་མོ་རི་ལ་ན་ད་འདི་རེད་ད། ཅིག་ཡོད་ར། ཨ་ནི་ངས་ད་ལྟ་ཕ་གིར་སླེབས་ནས་སྟོན་རོགས། ད་ལྟ་འདི་ནང་གི་ད་ལྟ་ལས་ཀ་འགྲོ་དུས་ཐོག་གང་ཁ་ཅིག་སྐས་འཛེག་འགྲོ་དུས་ནང་ལས་ཀ་ཡོད། ད་ལྟ་འདུག་ཕྱིན་ཡ་སྐས་འཛེག་བཟོས་ཡོད། ཐོག་གང་འགྲོ། ཆད་ནི་ར་ཡང་ཐོག་གང་འདི་སློབ་གྲྭ་མཐོང་གི་ར། སོ་སློབ་གྲྭ་འགྲོ། ཨོ་ཁེ། སྐུ་སློབ་གྲྭ་ཆེ་ཐང་འདི་འདི་ང་ཧང་མ་ཟིན་ཞུ་གི་ལའོ་ན་ཤི་ལས་ད་བཟོས་མི་འདུག་ར། འདི་ངས་ལ་ང་དགོང་ཁ་མ་བའིག་རི་ལེ་མ་འགྲོ་ངེས་ནས་ར་ལ་སོ་ལ་ཡ་ཁ་རེ། ཧབ་ཏ་གཅིག་གཉིས་མེ་ལ་རྗེས་ལམ་དེ་འགོ་བཙུགས་རེད་ཟེར་ར་ནི་འགོ་བཙུགས་མི་འདུག་རོ། ད་འདི་ད་གང་ཞུ་ཨ་འདི་ད་ལྟ་གཙང་པོ་ཆུ་ཧ་ཅང་གི་ཆུང་ཆུང་ཆེ་ཞུ་རོ། རོ། འདི་ཕ་ཡི་ཕོར་ལེན་ཐུང་གུ་ད་ཕ་ཡི་ལམ་རེད། སློབ་གྲྭ། སློབ་གྲྭ་ནང་ལ་འདི་རུ་སུ་ཅིག་བཟོས་སྤྲད་རོ། འོ་འདི་ལེན་ཨ་འདི་ཁྲོམ་ས་ལ་འགྲོ་རོ། ཨ་ནི་ཨ་ཅེ་ཨ་ཅེ་ལ་ཕིག་འདི་ཅིག་ཟའོ་རོ། མ་རེད། ཁྲོམ་ས་ངའི་གནས་སྟངས་ག་དེ་སུ་ལྟའོ། ད་དགུན་ཁ་ཡང་མི་ཞེ་དྲག་ཡོད་མ་ར། གཞིས་ཆགས་ནང་ལོགས་གཞིས་ཆགས་ནང་ད་གཞིས་ཆགས་ཆུང་ཆུང་རེད། ད་ཅིག་རེད། ཁ་ཐོར་གཞིས་ཆགས་ལབ་རོ། དེ་ནས་ཀུ་ལུ་ལུ་ཞིག་མི་ཉུང་ཉུང་རེད། ཨ་ནི་དེ་འདྲ་ཁྲོམ་ས་ལ་ཡོད་ཕལ་ཆེར་ཕལ་ཆེར་ག་འདྲ་ཡོད་ཧ་མ་སོ་ལྟའོ་རོ། ལགས་སོ། और भाई, क्या हाल है भाई? बढ़िया भाई। और भाई? ना भाई। और दिनजी भाई, आजकल आपको वीडियो नहीं आ रहा, क्या बात है? अच्छा, डाला था थोड़ा, एक दो, आज बिजी है ना, यहाँ पर दुकान में ही होता है। अच्छा। तो आप डालेंगे जरूर आप। पक्का, कंटिन्यू डालना है। चलो, ठीक। ཡ་ད་བོད་མར་ཀེཊ། ཨོ་ཕོ་ས་ག་དུས་ལས། ཨ་ཡ་ད་མར་ཀེཊ་རང་འདི་རུ་སུ་ད་ནི་རང་ཅིག་ཡ། ཨ་ཁ་ས་ས་སིང་སི་རེད། དེ། ཧེ་ལོ། ཨ་ནི། བཀྲ་ཤིས་བདེ་ལེགས་བདེའོ། ओ, चलो। हो गया? क्यों? घूमा है, ज़्यादा घूम के? ज़्यादा घूम के बाइक से गया था मनाली, रात को आया ना। अच्छा, उस टाइम विंटर काल में? खत्म हो गया। ང་ལ་པི་སོ་ལོ། ང་དང་ལོ། ཀམ་བུ་རློན་པ། ཨོ་ཁེ། རློན་པ་སོ། ཡ་ནི་མར་ཀེཊ་ཨ་འདི་རུ་སུ་རུ་ཨ་ད། ད་ངས་ད་ལྟ་ཕ་གིའི་ཅ་ལག་བཟོས་ཏེ་འདི་ལེན་ཁྱི་ལོ་ར་ཨ་ད་ར། ཧེ་ལོ། བྱིའུ་འདི་གི་གཟུགས་པོ་འདྲ་བཙུན་པ་ཚ་བ་ལས་སོ་ལ་བོར་ད་རེད་མ་རེད། ཡ་ད་ངས་ཀྱི་དེ་ལ་བཟོས་ཏེ་རོ། ད་འོ་ར་ལ་བཟོས་ཚར་འདུག་མི་འདུག་ཡ། ངས་དེ་ལ་བྲིས། ཡ་ལགས་སོ། ད་འདི་ནང་ལ་ཡོད་རེད་ལས་ར། ཨ་ནི། འདི་ད་ནང་ལ་ལི་གི་ར་ཡིན་སྟོན་རོ། མ་རེད། མེ་རེ་ལེ། ཨ་ཆ། ཡ་ཡ་ད་དེ་ཁབ་སོ་ཞིམ་པོ་ནི་ཡོད་ལེ། ཨ་ཡང་ཅེ་ཅི་དེ་ལ་ཡོ། ཨོ་ཁེ། ལ་པིན་ད་ཡ་རྒྱུ་རུང་པོ་ཅེ་ལ་ད་ཀུན་ནི་སུ་ཡ་ཨ་ཅེ་ཨ་ཅེ་ལ་པིན་སི་ཏྲེས་ཆུ། རེད། ཨོ་སི་པིན་ཉུན་ད། ཡ་ད་ཨ་ཅེ་ཨ་ཅེ་ལ་པིན་དེ་ཡང་བྲོ་བ་ཞིག་ཙག་གོ་ལེ། ལ་པིན་ཚ། ཡ་ད་དེ་ཨ་ཅེ་ཨ་ཅེ་ལ་པིན་ཡང་རྒྱུ་རུང་པོ་ཅིག་ཟ་གི་རོ། ཨ་མ་འདི་ག་ཆུ་ཚ་འུ་ལུ་ར་བྲོ་བ་ཞིག་མ་རེད། ཡ་སོ་ད་སོ་ཙོ་ཞིག་འདྲ་ཡ། ཡ་ནི་ཨ་ཅེ་ཨ་ཅེ་གི་ལ་པིན་ཟ་ཡས་མང་པོ་འདུག་ལེ། ཞུ་དོ། ཡ་ལགས་སོ། ད་ད་ནང་ནང་ཡོང་སེ་རོ་ཧན་ཏེ། ཡ་ལགས་སོ། ད་ངེད་ཀྱི་དེ་འདྲ་དེ་ཁ་སང་ཚོ་ཨོ་ལིན་དེ་བེག་རི་ལེ་གི་དེ་འདྲ་གི་ད་དོ། གཙོ་བོ་དེ་ངས་འདུག་བཞིན་ད་པ་ཊམ་ཅིག་བཟོས་བཞག་ཡོད། དེ་ནང་བཞིན་གྱི་དེ་ཇེ་ཀེཊ་དེ་ནི་ང་ཚོ་དེ་མཐོང་གི་འདུག་ཨོ་ལིན་ཇེ་འགྲོ་རྒྱུ་ཡི་ད་མིང་ཚང་མ་བྲིས་ཡོད་རེད་འདུག་བཞིན་ཡོད། ཨ་ནི་འདུག་སྟེ་བལ་དེ་བའི་ཀར་རིན་ཆེན། དེ་ལུང་པ་འགྲོ་རྒྱུ་ཚང་མ་ཞིག་འདུག་ང་ཚོ་རྒྱ་རྒྱལ་ཡོངས་འགྲོ་རྒྱུ་ཚང་མ་ཞིག་དེ་ནང་བཞིན་གྱི་ད་དེ་ལ་ལྟ་བ་ན་འདི་ཨེ་མ་ང་ཚོ་བའིག་རི་ལེ། Indo-Tibet border bike relay ག་དུ་རེད། ཨ་ནི་དེའི་རྗེས་ལ་ང་ཚོ་World Cup པེ་ཅིང་དེ་འདྲ་2022སྐབས་དུ་ང་ཚོ་བའིག་རི་ལེ་འགྲོ་ཡོད་ག་ལ་དེ་རེད། སྦེང་ལོར་ནས་འགོ་ཚུགས་བྱས་རྒྱ་གར་ཆ་ག་སུ་འགྲོ་རེད། ཨ་ནི་ཚང་མ་དེ་ད་གསུམ་པ་དེ་འདི་རེད་ལེ། ད་འདི། དེ་TYC All India Bike Relay། ད་མིང་འདི་མ་ད་ལོ་རིན་འཛིན་དོན་གྲུབ་ལ་འདི་ང་ཚོ་ད་ཁ་ལ་RC ནང་ལོ་མི་དེ་མིང་དེ་ག་རང་བྲིས་རོགས། ཨ་ནི་ངེད་ཀྱི་ID ཚང་མ་དེ་ག་རང་བཟོས་ཁེ་སོང་ང་། འོ་ཅིན་ད་མིང་དེ་ག་རང་བཟོས་ཤེས་པ། རིན་འཛིན་དོན་གྲུབ་ལ་གཞན་པ་ངའི་མིང་ག་རེ་ངོ་ནས་རིན་ཆེན་དོན་གྲུབ་རོ། ལགས་སོ། ཨ་ནི་འདུག་ཟིན། སོབ་སོབ་བྱིན་ཡོད། འདུག་ཟིན་འདི་གང་འདི་འདིར་ལྟ་སྦག་སྦག་མདུན་ལ་ལྟ་བཞག་གི་ཅི་ཡ་དར་ལྕོག་ཆུང་ཆུང་ཅིག་འོ་འདི་རླུང་རྟ་འདི་འདི་ཡ་འདི་ཞིག་བཟོ་རྒྱུ་ཞིག་ཏོ། འོ་འདི་གཞན་པ་འདུག་སེ་རེད། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ག་རང་མཚམས་བཞག་རོགས། ལགས་སོ། བོད་རྒྱལ་ལོ། 1.5 लाख।